གསུམ་རེ་བཞི་རེ་གྲོ་སྙིང་པོ་རྒྱབ་ར། ཨ་ནི་ཆུང་ཆུང་ཀོང་པོ་ལ་གནས་སྟངས་རོགས་ག་ནས་ཡོད་ད། ཞིང་པའི་ལས་ཀ་དེ། ད་ཞིང་པའི་ལས་ཀ་ལ་ནི་གྲོ་བཏབ་ཀྱི་རེད། ནས་བཏབ་ཀྱི་རེད། བྲེའུ་བཏབ་ཀྱི་རེད། ཨ་ནི་སྲན་མ་བཏབ་ཀྱི་རེད། དེའི་སྐབས་ལ་སེམས་ཅན་ཚང་མ་ཡར་རི་ལ་ཡར་བྱ་གི་བ་རི་ལ་ཡར་སེམས་ཅན་འཁྱམ་ས་ཡོད་རེད། འགྲོ་ས། སེམས་ཅན་འཚོ་མཁན་དང་ནང་དང་རས་གཟན་དང་ཚང་མ་དབོར་ནས་ཡར་རི་ལ་བསྡད་དགོས་རེད། ཡང་རླུང་ལ་བྱས་ན་སེམས་ཅན་གྱི་ཞིང་ཁ་ལ་གནོད་བྱེད་དགོས་ར། ད་ཕག་པ་དང་ལུག་ཚོ་མར་རླུང་ལ་བསྡད་དགོས་རེད། དེ་ཚོ་ཡང་སོ་སོ་མི་ཚང་སོ་སོ་གི་ལྟ་སྐྱོང་བྱེད་འཚོ་མཁན་དེ་ཚོ་ཡོད་ར། ཕག་པ་འཚོ་མཁན་ལུག་འཚོ་མཁན་རྟ་ཡང་རི་ལ་ཡར་དེད་དེ་འགྲོ་གི་རེད། ང་ཚོ་མང་ཆེ་བ་མར་རླུང་ལ་མར་ཡང་སྤང་ཁ་རྒྱ་ཆེན་པོ་ཡོད་རེད། ང་ཚོ་ཞོ་གཅིག་ལ་ཆུ་གཙང་ཆུ་རེད། བས་ནས་ཆུ་ཆེན་པོ་སླེབས་འདུག་ཨ། ཡང་རི་ནས་མར་ཡང་ཤུ་ཙི་ཤུ་ཙི་ཡང་ཆུ་ཕུ་ཆུ་ཕུ་ཆུ་ཟེར་མཁན་དེ་རྒྱུ་ཡ་ཡོད་རེད། དེ་ཚོ་ཡང་གནམ་གཤིས་ཆེན་པོ་སྐབས་ལ་ཡང་དེ་ཆུ་ཆེར་འགྲོ་གི་རེད། གཞན་ཡང་ཅིག་ཁང་པ་དང་དེ་འདྲ་ལ་རྐྱེན་བྱེད་དགོས་མ་རེད། ཁོ་རང་ཁོ་གྲོ་ཤུར་གྲོ་ཤུར་འདུག་ཨ། གྲོ་ཤུར་ཅིག་ཨ་ནི་རྡོ་རང་ང་རིང་རེ་བྱེད་དེ་དེ་མི་ཚང་ལ་ཕར་གནོད་བྱེད་མཁན་ཡོད་མ་རེད། ཆུ་ཡག་པོ་ཡོད་རེད། ཨ་ནི་ཤིང་ཏོག་འབེལ་པོ་ཡོད་རེད། སྟར་ཀ་ཁམ་བུ་ཨུ་ཤུ་ད་ལྟ་ལི། ད་རི་ལ་ཤིང་ཏོག་མང་པོ་ཡོད་རེད། ད་འདི་བ་རྒྱ་གར་གྱི་བཙོང་ཡ་ནག་རུམ་རེད། ད་སྐྱུར་ཏོག་དེ་ངས་མཐོང་མ་མྱོང་མི་ཤེས། གཞན་ང་རི་ཁམ་བུ་དང་དེ་འདྲ་ཁམ་བུ་ཁ་ཤས་བོད་ཟླ་11་ནང་དེ་བ་10་པ་ནང་དེ་ངས་ཤིང་ཏོག་དེ་འདྲ་ཡོད་རེད། མི་ཉེམ་ཉེ་ཆགས་ཡ་མེད་རྒྱུ་དྲག་པ་དེ་འདྲ་ཡོད་རེད། འོ་དེ་འདྲ་ཡོད་རེད། ཨ་ནི་ཆུ་ར་ནི་སེམས་ཅན་ཡོད་དུས་ཆུ་ར་ནི་ཡོད་རེད་བ། ཨ་ནི་ཆང་འབེལ་པོ་ཡོད་རེད། བོད་ལ་ཡ་ཇ་ཞེ་དྲག་དར་སྲོལ་ཡོད་མ་རེད། མང་ཆེ་བ་ཆང་དང་ད་ར། ཆུ་ར། དེ་འདྲ་འབེལ་པོ་ཡོད་རེད། སྔོ་ཚལ་སོ་སོའི་ཚད་ཤིང་རྒྱ་ཆེ་ཐག་ཆོད་རེད་ཅེས་བཏབ་ཀྱི་ལ་ཕུག་དང་ཞོག་ཁོག་དང་། ཨ་ནི་ག་རེ་པད་ཚལ་ཟེར་ན་ངས་བོད་ལ་ཞེ་དྲག་ཟེར་དོ་སྣང་མི་འདུག་ཨ་ནི་ཞོག་ཁོག་བཏབ་ཀྱི་རེད། ལ་ཕུག་བཏབ་ཀྱི་རེད། ཨ་ནི་གཞན་དག་ཚལ་དེ་འདྲ་ནི་དབྱར་ཁ་ཞིང་ཁའི་དཀྱིལ་ལ་མང་པོ་སྐྱེ་ཡ་ཡོད་རེད། ཞིང་ཁ་ཡ་སྔོ་འཇམ་པོ་ཆགས་ཚར་དུ་ལྐོག་རིལ་ཆུང་ཆུང་དང་ཁྱེར་བྱས་ཞིང་ཁར་འགྲོ་ཡ་འགྲོ་ཡ་ཡོད་རེད། ཡོད་རེད། དངོས་གནས་ཡོད་རེད། ཨ་ནི་ཚྭ་ཟེར་མཁན་དེ་ཚོ་ནི་ལུང་པ་ཕྱི་ནས་སླེབས་ཀྱི་འདུག་ཨ་བ་ཧོར་ནས་སླེབས་ཀྱི་ཡིན་ན་ཕར་གྲུ་ཁར་འགྲོ་གི་རེད། ཕར་ཨ་ནི་ཚུར་བ་ལ་ལྗང་བལ་ཟེར་ནས་ལྗང་གི་བལ་རྩུབ་པོ་རིང་པོ་ཞིག་ཡོད་རེད། དེ་ཚུར་ཉོ། ཕར་ཡང་ཀོང་པོ་ནང་གི་ཅིག་དེ་ཡོད་རེད། ད་ཟས་བཅུད་དེ་འདྲ་ཉོ་ཡ་འདྲ་ཡོད་རེད། ད་གྲོ་དང་ནས་དང་དེ་འདྲ་དང་ཕར་ཁྱེར་ཏེ་ཨ་ནི་ཚུར་དེ་ཚྭ་དང་བལ་ལྗང་བལ་ཟེར་ནས་ཉོ་ཡ་ཡོད་རེད། ཨ་ནི་སྣམ་བུ་དེ་ཚོ་ནི་བལ་ལ་རང་ནས་བལ་ལས་བྱས་ནས། ཕྲུ་བལ་དུ་བ་དེ་ཡ་ཕྲུ། ཨ་ནི་སོབ་སོབ་འདི་སོ། ཨ་ནི་ཡ་ག་དེ་བལ་ཟེར་ནས་ཁྲ་པོ་ཀུ་པོ་ཁྲ་པོ་ནས་བསྒྲིམས་ནས་འདུག་ཟིན། ཉི་མ་ཉིན་གང་ལངས་ནས་བཟོ་བ་དེ་ཡ་ཀུ་པོ་དེ་ཡ་བལ་དེ་ཡ། ཡང་བལ་དུ་བ་དེ་ཡ་ཡང་པིན་ཏོ་ཟེར་ནས་ང་ཚོ་དེ་འདྲ་རྒྱུ་སྤུན། སྤུན་དང་ཡང་དེ་བལ་དུ་བ་དེ་ཡ་གི་བསྒྲིམས་ནས་ལྕགས་ཤེས་ཟེར་ཅིག་བྱ་ཡོད་དེ་རྒྱབ། རྒན་གོག་དེ་ཚོ་གིས་ཨ་ནི་གཞས་བཏང་གི་བཏང་གི་མེ་བཏང་གི་བཏང་གི་ཨ་ནི་བསྒྲིམ་གི་ཡོད་རེད། ཨ་ནི་སྤོ་བོ་ནི་གང་ཕྱི་ལོགས་འཁྱམས་བསྡད་ཡ་མ་ཤེས་ག་ཡོད་མ་རེད། སྟར་ཀ་དང་ཁམ་བུ་གྲུ་ཁ་ཕྱིན་རྐང་པ་དེ་ཚོ་གང་ག་རྨ་ཆགས་བྱས་ལོག་གི་རེད། བལ་ལ་དེ་ག་ལ་ཕྱུ་པ་གྱོན་གི་རེད་བ། ལོག་ཡོང་དུས་དེ་ཚོ་སྟར་ཀ་དང་ཁམ་བུ་དང་གང་ག་བྱས་ནི་སྟར་ཀ་སྔོ་ཏོག་དེ་ཟ་ནི་མཆུ་ཏོ་གང་ག་ནག་པོ་ཆགས་ཅིག་རེད། སེར་ཀ་ཤོར་ཅིག་རེད། ཨ་ནི་ལག་པ་སྣབས་ཕྲུག་དེ་འདྲ་ཕྱིས་འདྲ་ཕྱིས་འདྲ་ལ་སག་རི་དེ་འདྲ་བྱེད་གི་རེད། ཨོ་འདི་རེད། ད་ལྟ་ང་ཚོ་ལུས་འདི་ད་བ་ར་འདྲ་བོ་བྱས་མི་ཚང་གང་ག་གི་འདུག་སྐོར་གི་རིབ་ཆུང་པོ་ཞིག་གི་བྱས་གོང་ད་བ་ཆུ་དེ་པུ་ར་དེ་བོ་བླུགས་ཤག་བླུགས། ཨ་ནི་རྟ་དེ་འདྲ་ཚོམ་དེ་ཚོམ་དེ་ཚོམ་དེ་བླུགས་ཤག་ཨ་ནི་ཅིག་གིན་ཀ་འདུག་སེ་ཚུར་ཤག་ཡོང་དུས་ཨ་ནི་དེ་ཡ་པ་ར་ཚུར་བཀོག་ནས་ཡ་ལི་བོང་རྒྱབ་རི་ནང་བཞིན་ཆེན་པོ་རྒྱབ་དེ་རྙེད་ཤག་ཨ་ཤུ་ལ་ཞིང་ཁ་མ་བཏང་ཟེར། ཨ་ད་དེ་ཡ་མཛོ་དང་རྟ་དང་དེ་འདྲ་གང་ལ་ཡ་ཀྲོག་རི་དེ་འདྲ་ནང་བླུགས་བྱས་ནས། ཨ་ནི་ཞིང་ཁ་ལ་སྐྱེལ་གི་རེད། ད་ང་ཚོ་འདི་བ་ཀྲག་ཀྲག་དང་དེ་འདྲ་ཡོད་མ་རེད་བལ། ལུད་པ་བ་ལུད་རེད། ད་བ་ལུད་ཀྱི་ཞིང་ཁ་ཚང་མ་འདང་གི་རེད་ཟེར་འདང་གི་མ་རེད། ད་ལོ་ལོ་གཅིག་གླིང་སྟེ་སྟེ་ལས་གཅིག་སྨད་ལས་གཅིག་ལོ་གཅིག་དེ་གཅིག་ཡང་ཞིང་ཁ་ས་དུག་ག་དུག་ག་དེ་ཡང་ལོ་རེ་གཉིས་སྟོང་པ་བཞག་གི་རེད། སྟོང་པ་བཞག་ཡང་ལོ་གཞུག་མ་གཞུག་མ་བཏབ་ད་ཡང་ཁོ་དེ་འདྲ་ཡག་པོ་སྐྱེ་དགོས་རེད། ས་ཆ་དུག་ག་དེ་ཡ། ད་དེ་འདྲ་ལུད་དེ་འདྲ་རེད་མ་གཞི། གཞན་ལུད་ཉོ་ཡོང་བཟོས་དམིགས་བསལ་བཟོས་བྱེད་མཁན་ཡོད་མ་རེད། སེམས་ཅན་ལུད་དང་ཤིང་ལོ་མ་དེ་འདྲ་དང་བེ་ཏོ་ཤིང་ཅིག་ཡོད་རེད་བེ་ལ། བེ་ཏོ་ཤིང་དེ་གན་གའི་ཕོ་གསར་མོ་གསར་གང་ག་ཞོགས་སྔ་མོ་ནས་རི་འགྲོ་ག་འགྲོ། འགྲོ་ག་འགྲོ་ས་ནས་བཞག་ཨ་ནི་དེ་གའི་ལོ་མ་དེ་གོང་ད་པུ་ར་དེ་འདྲ་ར་གོ་ནང་བཀྲམ་བཞག་ཨ་བ་ཡུ་དུས་ས་བཅོམ་ཉག་དེ་དང་ ཞིང་པ་དེ་བཏང་། ཨ་ནི་དེ་ཤིང་དེ་ང་ཚོ་ཚུར་གྲུ་རུག་རུག་བཟོས་ནས་བཞག་ཨ་ནི་ཡོས་རྔོ་ཡག་ཅིག་རེད། ཐབ་ཆེན་པོ་རུ་ཡོད་ཅིག་བཟོས་རེད། ཐབ་ནང་ལ་སླ་ང་གཉིས་གསུམ་བརྒྱབ། ཨ་ནི་དེ་ལ་ཡ་མེ་བཏང་མཁན་གཅིག་དགོས་རེད། ཡོས་རྔོ་མཁན་མི་གཉིས་རེ་ཅིག་བྱེད། ཨ་ནི་ཆུ་འཐག་དེ་ཡང་ཁ་ཤས་སོ་སོ་གྲོང་སྡེ་གཡས་གཡོན་ལ་ཡོད་རེད། ཁ་ཤས་ཡང་ཡར་བཙལ་མར་བཙལ་འགྲོ་དགོས་རེད། ཆུ་ཕལ་ཆེར་ཆུ་ཚོད་2ཙམ་3ཙམ་རྟ་སྒང་ལ་རྡོ་པ་བཀལ་ནས་ཆུ་རྒྱུ་བའི་ཆུ་རེད། རྩམ་པ་བཟོ་ཡ་དེ་གི་ཚང་མ་འདྲ་རེད། མེ་ནི་པར་ཤིང་རང་རེད། ཤིང་ཆུ་སྒོ་རེད། ཆུ་སྒོ་ཆུ་སྒོ་རེད། དེ་བཏང་བཏང་དགོས་དེ་དེ་ཆུ་དེ་ཚུར་འཐེན། དེ་བཏང་མ་དགོས་དེ་ཡང་དེ་མ་འདུག་བཀག་ཡ་དེ་འདྲ་ཡོད་རེད། དེ་ཚུར་བསྙལ་བཞག་ན་ཆུ་ཡང་ས་ཆ་ལོགས་ཀ་ལ་མ་འགྲོ་ས་བྱས། ཉིན་གང་མཚན་གང་བཏང་བསྡད་དགོས་དེ། གང་ཡིན་ཟེར་ན་ལུང་པ་ལ་ཆུ་འཐག་དེ་འབེལ་པོ་རང་མེད་དེ། དེ་འདུག་ཨ། དང་པོ་མི་ཚང་གཅིག་ཟིན་ས་ན་མི་ཚང་རེ་ནས་ཕལ་ཆེར་ཧབ་ཏ་གཅིག་ཉི་མ་10ཙམ་འགོར་གི་རེད། གྲོ་གཅིག་བཏགས་རྩམ་དེ་བཏགས། ག་ས་རྩམ་པ་གཅིག་བཏགས། གྲོ་གི་གྲོ་ཞིབ་རེད་བ། གྲོ་ལ་ནས་ཟེར་ན་ནས་རྒན་ནས་ཆུང་ཟེར་གཉིས་ཡོད་རེད། ཨ་ནི་རྩམ་པ་དག་རེད། གྲོ་དག་རེད། ཡོས་དག་རེད། ནས་བྲ་བོ། བྲ་བོ་དེ་ཕལ་ཆེར་རི་དང་ཞིང་ཁ་གི་མཚམས་དེ་བ་བཏབ་དགོས། ས་གསར་པ་སྒང་ལ་ཁོ་སྐྱེ་གི་འདུག་ལས་གཡོག་པོ་རྒྱུག་གི་མི་འདུག་ཞེ་དྲག་བྲ་བོ་ཕར་བཏབ། ད་དེ་ནས་ཨ་ནི་གཞུག་ལ་ཚུར་དུ་ལས་སླ་པོ་ཞེ་པོ་རེད། བྲ་བོ། བྲ་བོ་ཞིང་ཁ་རང་ལ་བྱས་བཏབ་གི་མ་རེད། ད་པད་ཁང་བཏབ་གི་རེད། སྣུམ། ད་ནི་སར་སོང་དེ་རང་རེད། དེ་ཡོད་རེད། ད་ང་ཚོ་ལུང་པ་དེ་ཐོན་སྐྱེད་དེ་ཞེ་པོ་ཡོད་རེད་ད། ཨ་ནི་ཤིང་ནི་འདྲ་མ་འདྲ་ཡོད་རེད། ཨ་ནི་དེ་ཤིང་བེར་ཏོ་ཟེར་ཡ་དེ་ཚོ་དང་ཨ་ནི་ཐང་ཤིང་འདྲ་མ་འདྲ་ཡོད་རེད། ཨ་ནི་ང་ཚོ་བོད་ལ་ས་སྣུམ་ཡོད་མ་རེད་བ། ཐང་ཤིང་ཟེར་མཁན་དེ་ལ་གྲོ་མ་ཤིང་བརྐོ་ཡ་ཡོད་རེད། ཨ་ནི་ཁྱོ་ག་ཕོ་གསར་དེ་འདྲ་ཁྱེར་ནས་སྟ་རེ་གཅིག་དང་ཏོག་རིལ་དེ་ག་ཅིག་ཁྱེར་འགྲོ་དགོས་ཤིག་འགྲོ་ནས་ཤིང་དེ་དྲུག་ཁྱེར་ཡོང་གི་རེད་མ། ཨ་ནི་དགོང་དག་ང་ཚོ་ནང་གི་གོང་ལས་བྱེད་མཁན་བལ་ལས་བྱེད་མཁན་ཚོ་བལ་གི་ལས་བྱེད་མང་ཆེ་དགོང་དག་བྱེད་རེད། ང་ཚོ་ཊི་ཝི་ལྟ་ཡོད་མ་རེད། དེ་འདི་ལས་གཅིག་མེ་འདིར་བཞག་ས་ཆེན་པོ་ཞིག་བཟོས། དེ་ག་ལ་མེ་བཏང་གི་མེ་བཅུག་གི་བཅུག་གི་བྱས། གྲོ་མ་ཤིང་དེ་བཅུག་གི་བཅུག་གི་བྱས། ཕར་ཚུར་འགྲོ་ན་གྲོ་མ་ཤིང་རྐང་གཉིས་གསུམ་ཅིག་ཁྱེར་འགྲོ་ན་དཔེ་དེ་ཁོ་རང་ཁོ་རང་མེ་འབར་འགྲོ་གི་རེད། དེ་འདྲ་རེད། བལ་དང་དེ་ཚོ་པ་རང་ང་ཚོ་ཀོང་པོ་རང་ཐོན་སྐྱེད་ཚང་མ་ཀོང་པོ་རང་རེད། ག་རེ་ཡིན་ན་མེ་ཏོག་དང་བསང་འདྲ་མ་འདྲ་རི་ལ་ཞེ་པོ་བརྐོ་ཡོད། ད་ནི་བསང་ཁེམ་པ་ཟེར་ན་འབེལ་པོ་ཞེ་པོ་ཡོད་རེད། བསང་ཁེམ་དཀར་པོ་ལོ་མ་མེ་ཏོག་དཀར་པོ་བཞག་མཁན་ཅིག་དང་མེ་ཏོག་སེར་པོ་བཞག་མཁན་ཅིག་གཉིས་ཡོད་རེད། ག་འདྲ། བསང་ཁེམ་པ་དང་ང་ཚོ་དེ་རུ་བཏབ་ན་སྐྱིད་ཀྱི་འདུག་སྐྱིད་ཀྱི་འདུག་ཟ་བོ་ཚལ་ནི་ཟ་བོ་ཟེར་ཅིག་བརྐོ་རྒྱུ་ཡ། ཟ་བོ་ཡག་ག་ཅིག་འདུག་ག་ཅིག་འདུག་ག་དེ་བདག་པོ་ཆགས་ངེས་ཡོད་མ་རེད། ཟ་བོ་ཡག་ག་དེ་ལྕགས་ཀྱི་སྐམ་པ་དེ་འདྲ་བྱས། སྨྱུག་མ་གི་སྐམ་པ་དེ་འདྲ་ཁྱེར་ཀྲོ་རི་ཁྱེར་ནས་ཡང་འདུག་ག་འདུག་ཞིམ་པོ་ཞེ་པོ་ཤོར་དེ། ཟ་བོ་དེ་ལ་ཡ་རྡོར་ས་ཅིག་བླུགས་མ་དགོས་རེད་ཟེར། སྔས་མ་ག་རེ་ད་སངས་རྒྱས་ག་ཅིག་ཅིག་གི་སྨོན་ཨང་ཅིག་གི་སྨོན་ལམ་བརྒྱབ་ནས་རེད་ཟེར་ནས་བླུགས་མ་ཚང་ཚེ་བླུགས་ཡ་དེ་བླུགས་གི་རྡོར་དེ་དེ། ང་ཚོ་ལུང་པ་སྔ་མ་ས་ཡོམ་བརྒྱབ་ནས་ཁང་པ་པུ་ར་རྡིབ་ར་ནས་ཁང་པ་གི་ཁང་རེ་གི་སྟོང་པ་དེ་ཚོ་ཚང་མ་དེ་རེད། ག་ས་ཟ་བོ་སྐྱེ་གི་རེད། དེའི་སྐབས་དེ་ལ་ཡ་ག་རེ་ཟེར་རེད། ཞོག་ཁོག་ཞོག་ཁོག་བེ་དེ། ཞོག་ཁོག་ཡང་ཚུར་དུ་དེ་དུ་དེ་དེ་འདུག་དེ་ནས་དེ་ཟུར་གྱི་སྡོང་པོ་ཆེན་པོ་འདུག་སྡོང་པོ་ནང་བླུགས་ལ་ཕུག་དང་ཞོག་ཁོག་གཉིས་གོ་དེ་དེ་ནས་འཐེན། ཨ་ནི་གཞུག་ལ་ད་ཁོ་ལུང་འདི་དྲོད་སླེབས་པ་དང་སྟོན་ཐོག་ཕར་ལྟ་བའི་དུས་ཚོད་སླེབས་དུས་དེ་ད་འདིའི་འོག་ནས་སྐྱེ་ཡོང་གི་རེད། ད་དེ་རེད་ད་དྲོད་སླེབས་ཚར་སོང་། ད་ང་ཚོ་ཞིང་ཁ་ལྟ་བའི་ག་ཅིག་ཚད་འདྲ་བོ་ཞིག་ག་སླེབས་ཚར་ཤག་ཟེར་ནས་དེ་ཚོ་སྐྱེ་གི་འདི་པ་ད་འོག་ལ་འཁྱག་པ་ནང་བཞིན་དེ་ས་འོག་ལ། དཔེ་དེ་རེད། བཙུན་མོ་འགོག་པ་ནི་སྐྱེ་གི་རེད། ཤིང་ཏོག་ནི་འདྲ་མ་འདྲ་ཡོད་རེད། ཤིང་ཁོ་རང་འདྲ་མ་འདྲ་ཡོད་རེད། ཁོ་རང་ཆ་ཆེན་དཔེ་ཙམ་འཛོམས་དེར་ཀོང་པོ་ལ་ངོ་ད་ཟེར་གི་རེད། ད་ལྟ་འདུག་ཨ་མི་འཚང་ཁ་བྱེད་གི་འདུག་ཀོང་པོ་ལ། དེ་འདྲ་ཡོད་རེད་དེང་རྗེས། ཨ་ནི་ཀོང་པོའི་ཁོ་ར་ས་ཆ་ཁོ་ར་ལ་དུས་ཆེན་དམིགས་བསལ་འདྲ་སྲུང་བརྩི་འདྲ་ཞུ་བ་རེད། ཡོད་རེད། ས་ཁུལ་ཁོ་རང་ 10 པ་ལོ་གསར་རེད། 10 པ་ལོ་གསར་དེ་ག་རེ་བྱས་ནས་བཏང་དགོས་རེད་ཟེར་ན། ཀོང་པོ་ཨ་ཅེ་ཅེ་མོ་ཟེར་ནས་དམག་ལ་ཕེབས་རན་དགོས་རེད་ས། དམག་ལ་ཕེབས་དུས་ཨ་ནི་ལོ་གསར་དེ་སྔ་འདོན་ཕྱི་ཟླ་10 པའི་ཚེས་པ་1 ལ་བཏང་དགོས་རེད། དང་པོ་ལོ་གསར་དེ་བཏང་དགོས་རེད། དེ་ད་རྒྱལ་ཡོངས་སོགས་རེད་ག་ས་ལུང་པ་བོད་པའི་ནང་གི་ཚང་མ་རེད་དོ། དེ་བཏང་གི་རེད། དེ་མིན་པ་ད་དུས་ཆེན་ཆུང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 ་དེ་འདྲ་ཡོད་རེད། ཡོད་དེ་དེ་ཚོ་ལ་ཡང་མི་འཛོམས་འཛོམས་དང་ད་དེ་མང་པོ་ཡོད་མ་རེད། 10 པ་ལོ་གསར་གྲ་རྒྱས་ཤོས་རེད། དེ་ནས་ཨ་ནི་དང་པོ་ལོ་གསར་རེད། ད་དེ་ནས་ཞིང་ཁ་ཚང་མ་ཚང་མ་ སུ་བསྡུ་ཚར་ན་ཡང་གཅིག་གླིང་ག་འདྲ་བོ་བཏང་གི་རེད། ཞིང་ཁ་སྤོ་ར་ཚར་བ་དང་། གཡོག་པོ་གཡོག་མོ་དེ་ཚོ་ལ་ཡང་ཡང་དུག་ལོག་འདྲ་མ་འདྲ་དང་ཅིག་ག་རེ་ཡིན་ན་ཅིག་སྤྲད། ཁོ་ཚོ་ལ་གླིང་ག་ད་གླིང་ཡ་འདྲ་བོ་ད་ཁོ་ཚོར་གཡོག་པོ་གཡོག་མོ་དང་ལས་ཀ་བྱེད་མཁན་ཚོ་ལ། འོ་དེ་ཚོ་ལ་ཡང་དུས་ཆེན་འདྲ་བོ་དེ་འདྲ་ལ་གླིང་ཅིག་བྱེད་ཀྱི་རེད། གུང་སེང་བཏང་ཡ་དེ་ཚོ་དང་ཁོ་ཚོ་ལ་དུག་ལོག་སྤྲད་ཡ་དང་འདྲ་བྱེད་ཀྱི་རེད། ཨ་ནི་ད་སྦྱིན་བདག་དུས་ཆེན་དུས་ཆེན་ཟེར་ད་སོ་སོ་ཟུར་དུ་མེད། ཚེས་བཟང་བརྩི་མཁན་ཚོ་བརྩི་དེ་འདྲ་མ་གཏོགས་དམིགས་བསལ་ཞེ་དྲག་ཡོད་མ་རེད། ད་ནི་རྒྱ་གར་ནང་ལ་གཞན་དག་ཞེ་དྲག་གང་མི་འདུག་བོད་ལ་འཁྲུངས་སྐར་དུས་ཆེན་དེ་ཡོད་ན་མེད་ན་ང་ཤེས་མི་འདུག་བོད་ལ་ང་སྐྱེས་ཚེས་ཟེར་འདི་ལབ་རྒྱུ་ཡོད་མ་ལ། རྒྱལ་བ་རིན་པོ་ཆེ་འཁྲུངས་སྐར་ཟེར་འདི་ང་ཚོ་ཞེ་དྲག་དུས་ཆེན་ཞེ་དྲག་མ་སོང་ཤེས་མེད། དང་པོ་ལོ་གསར་དང་ཕྱུག་པོ་ལོ་གསར་ཡོད་ཡོད་རེད། གྲ་རྒྱས་ཐག་ཆོད་ཡོད་རེད། དྲུག་པ་ཚེས་4་ཟེར་འདི་ཚོ་དེ་འགྲོ་གི་རེད། མཆོད་མཇལ་འགྲོ་ས་ད་ད་ལྟ་ནང་བཞིན་དགོན་པ་འབེལ་པོ་དེ་ཡོད་མ་རེད། སོ་སོ་མཆོད་མེ་འདྲ་པོ་ཕུལ་དགོས་ན་དེ་ཚོ་མང་འདྲ་པོ་ཕུལ། ཚེས་པ་15་དེ་དང་དྲུག་པ་ཚེས་4་ཟེར་མཁན་དེ་ཚོ་ཡོད་རེད། གཞན་དག་ཞིབ་པོ་བཤད་མི་འདུག་གཞན་པ་ཆུང་ཆུང་གཞས་རོགས་བཏང་ལ་གཞས་དྲན་པ་འགྲོ་སྲིད། གཞས་ང་ཚོའི་ཆུང་དྲགས་ནས་ཤེས་མི་གཞས་བཏང་ནས་ལོ་གསར་ལ་མཚན་གང་འཁྲབ་གི་རེད། བུ་བུ་མོ་ཚོ་གྲོང་སྡེ་གི་དཀྱིལ་དུ་སྤྱི་ཁང་འདྲ་པོ་ཡོད་ར། དེ་ལ་མེ་ཆེན་པོ་བཏང་། ཨ་ནི་དེ་ལ་མཚན་གང་གཞས་འཁྲབ་པ་ཁ་ཤས་ཐ་དད་པ་ཉན་ཏེ་ཁ་ཤས་གཞས་བཏང་། ཨ་ནི་ཞོགས་པ་མི་ཚང་ཆེ་ས་སྐོར་ཙ་ལ་ཡ་ཅིག་ལོ་ཡ་སྐྱེས་སེ་མི་ཚང་ཆེན་པོ་སྐོར་ཙ་ལ་གཞས་བཏང་ཚང་མ་མི་ཚང་དེ་སྐོར་ཙ་འགྲོ་གི་རེད། མི་ཚང་དེ་སྐོར་ཙ་ལ་མི་ཚང་དེ་ཚོ་ལ་ཁ་བཏགས་གཡོག་བོད་ལ་ཁ་བཏགས་ཀིན་པོ་རེད་བ། ཆུ་ར་ཕྲེང་ང་གཡོག་གི་རེད། ཆུ་ར་ཕྲེང་ང་། ཆུ་ར་ཕྲེང་ང་རེད། ཁ་བཏགས་ཀིན་པོ་འདུག་བ་བོད་ལ། ཅིག་ཟབ་གྲས་རེ་ཞེ་པོ་ཡིན་ན་མ་གཏོགས་བླ་མ་དེ་འདྲ་ལ་ཡིན་ན་མ་གཏོགས་མི་རྒྱ་མི་འདུག་ཆུ་ཁོམ་ཕྲེང་ང་དེ་འདྲ་གཡོག་གི་རེད། ཨ་ནི་ཞལ་ལག་བཀྱག་ཉིན་མོ་མང་པོ་བསྡད་ཀྱི་རེད་དེ་འདྲ། ཕལ་ཆེར་ཚེས་པ་1་ནས་ཚེས་པ་15་ཙམ་བར་དུ་འདུག་བསྡད་ཀྱི་ཡོད། དེ་སྐབས་དུ་ལས་ཀ་ཞེ་དྲག་མེད་རྒྱུ་དེ་འདྲ་རེད་བ། འོ་དེ་འདྲ་ཡོད་རེད། གཞས་འཁྲབ་ཀྱི་རེད། བྲོ་བྲོ་ཡོད་རེད། ཨ་ནི་བཞི་པ་དེ་ལ། ཨ་མ་ལགས་གཞས་ཤེས་ཀྱི་ཡོད་ས་ཏིས་བཏང་རོགས་བྱེད། ཨ་ལས་ང་གཞས་ཤེས་ཀྱི་མེད། ང་གཞས་ཁོ་ཚོ་བཏང་ས་མཐོང་མྱོང་མ་གཏོགས་ང་རང་འཁྲབ་མ་མྱོང་སྤུ་གུ་ར། ཁོ་གཞས་འཁྲབ་མཁན་འདི་ཚོ་གང་ན་ར་སི་གི་སི་གི་སི་གི་འཁྲབ་རི་གི་རི་གི་འཁྲབ་གི་འཁྲབ་གི་བྱེད་གི། བུ་བུ་ཤོག་ཁ་ཅིག་བུ་མོ་བུ་མོ་ཤོག་ཅིག་དུ་རེད་ཟེར་གི་རེད། ཕ་གཞས་ཚིག་རྒྱག་དེ་འདྲས། གཞས་རིང་པོ་དེ་འདྲའི་ཚིག་རྒྱག་བཏང་ཡོད་རེད། ཚིག་ཆུང་ཆུང་དེ་འདྲའི་ད་ལྟ་ཚིག་གསུམ་བཞི་ཙམ་བྱས་པ་དེ་བཏང་གི་རེད་བ། ད་ལྟ་མཚན་གང་གཞས་འཁྲབ་ས་དེར་ཚིག་རིང་པོ་བཏང་གི་རེད། ཕལ་ཏེ་སྔས་མ་གི་ལུག་ཅི་མང་པོ་དེ་འདྲ་བཏང་ནས་དེ་བྱས་འདུག་ཨ། ཨ་ཅེ་གནམ་ས་གི་གཞས་འཁྲབ་གི་རེད། ཅིག་ཅིག་གི་ད་འདུག་ལྷ་མོ་ཞིག་འཁྲབ་གི་འདུག་ལྷ་མོ་འཁྲབ་པའི་འདི་ཚོ་གི་ཁོ་ཚོ་ཡང་གཞས་ལ་བཏང་གི་འདུག་ཨ་ནི་དཔེ་དེ་དགའ་གི་རེད། ཨ་ནི་བུ་གི་དེ་རེད་བཏང་། སྐར་མ་15་20་ག་ཚོད་དགའ་གི་ཅིག་བཏང་གི་རེད། བུ་མོ་འགའི་དེ་ག་ཚོད་དགའ་གི་ཡོད་རེད། སྐར་མ་15་20་ཙམ་རེད། མང་པོ་རེད་པས། དེ་འདྲ་ཡོད་རེད་ཞེས་ང་གཞས་བཏང་མ་མྱོང་ཁ་འདི་བ་མེད་ཁྲིད་དེ་བ་བསྡད་ཀྱི་ལྟད་མོ་ད་གཉིད་ཁུག་ཕ་མ་ལས་ཕར་ཁྲིད་འགྲོ་བྱེད་པ་དེ་འདྲ་མ་གཏོགས་གཞན་ཞེ་དྲག་ཧ་གོ་མེད། ཞིང་ཁ་ལས་ནས་ང་ཚོ་ཞིང་ཁ་ཐག་རིང་སར་འགྲོ་མ་མྱོང་། ཞིང་ཁ་ཐག་ཉེ་ས་དེ་འདྲ་ལ་ཡ་ནི་ཕ་མ་གི་ཅིག་ལྟོ་ཁེ་རོ་དེ་འདྲ་ཆུ་ཁེ་རོ་འདྲ་པོ་དེ་འདྲ་དང་ཅིག་སེ་བན་འདྲ་པོ་དེ་མན་ཀྲོག་རི་ཁོ་རང་ནང་བླུགས་ནས་སྐྱེལ་ག་འགྲོ་ཞིང་ཁ་ལ་འདྲ་རེད། གཞས་བཏང་ཤེས་མེད་ཅེས། གཞས་རྒྱ་གར་ནང་སླེབས་ནས་ངས་ཅེས་འདི་བྱས་མ་མྱོང་། བུད་མེད་ཚོགས་པའི་སྔས་མ་ཡང་ཅིག་འདི་བྱས་མ་གཏོགས་གཞན་དེ་མེད་རེད། ཨ་ནི་རྒྱ་གར་ལ་ག་དུས་ཕེབས་ཡིན་ན། རྒྱ་གར་ལའང་59། 59་ལོ་ཡིན་ན་60་ཐམ་པ་ལོར་སླེབས་ཡིན་གྱི་ཕལ་ཆེར། 60་ཐམ་པ་ལོར་སླེབས་དེ་ནས་ནི་དེ་དེར་མི་སུ་མ་རི་ཟེར་རྒྱ་གར། མི་སུ་མ་རི་ནས་ཡང་འབུམ་སྡེ་ལ་ལམ་བཟོ་ཕྱིན། འབུམ་སྡེ་ལ་ལམ་བཟོ་ཕྱིན་ནས་དེ་ནས་ཡང་ལོ་གཅིག་གཉིས་བསྡད་ནས་དེ་ནས་ཡང་འབུམ་སྡེ་ལ་དེ་ནས་ཡང་རྒྱ་མི་སླེབས་ར། ཡང་རྒྱ་མི་སླེབས་ནས་ཡང་ང་ཚོ་མ་མི་སུ་མ་རི་མ་ཡང་ཆེ་ཐོག་བསྐྱལ། མི་སུ་མ་རི་མ་ཆེ་ཐོག་བསྐྱལ་ནས་ཨ་ནི་འདི་བྱས་ནས་འདི་ནས་ཡང་ང་ཚོ་རྡ་རམ་ས་ལ་དེ་བ་ཕྱིན། རྡ་རམ་ས་ལ་ནས་ཨ་ནི་ཇོ་གི་ན་ག་ཟེར་དེ་བ་ཅིག་འདུག་མཚོ་པདྨ་གི་མ་དེ་བ་ཅིག་ན་ག་བ་ཅིག་གློག་ཁང་ཆེན་པོ་ཡོད་ས་འདུག་འོ་དེ་ནས་མ་ལམ་བཟོ་ཕྱིན། ལམ་བཟོ་བྱས་ལ་ད་ལོ་གཅིག་གཉིས་བསྡད་ན་ག་ཚོད་བྱས་ན་ལོ་གཅིག་ཙམ་ན་ལོ་གཅིག་ཙམ། དེ་ནས་ནི་ང་དེ་ཕྱིན་ཕྱི་རྒྱལ་ཕྱིན་རེད། བུ་61་ཕྱིན་རེད། བུ་མོ་40། 41་དང་བུ་41། འདི་སྔོན་ལ་བུ་20་ཕྱི་རྒྱལ་ཕྱིན་ཤག་དེ་རྗེས་ལ་ང་ཚོ་བུ་མོ་41་ཕྱི་རྒྱལ་ཕྱིན་རེད། ང་ཚོ་ཕ་གིར་འབྱོར་ཚར་དེའི་རྗེས་ལ་བུ་41་སླེབས་སོང་། ད་གང་ག་ཅིག་ལོ་ཆུང་ཆུང་ནི་མ་རེད། ད་དེ་བ་ཅིག་སློབ་སྦྱོང་བྱེད་མཁན་སློབ་སྦྱོང་བྱེད། དེ་བ་ཁོ་རང་གཙང་སྦྲའི་སློབ་སྦྱོང་བྱེད་མཁན་གཙང་སྦྲའི་སློབ་སྦྱོང་བྱེད། ནར་སི་བྱེད་མཁན་ནར་སི་བྱེད། དེ་བ་ཨ་འདྲ་བཏང་རེད། ལོ་གསུམ་བཞི་ཙམ་དེར་བྱས་ཡོད། ད་དེ་ནས་ང་ཚོ་ལོ་དུས་བཏང་ནས་ཚུར་ལོག་འདི་བ་ལས་ཀ་བྱེད་དེ། དེང་སང་ད་ལོ་རྒས་ནས་ཅིག་པུས་མོ་དེ་ན་གི་མི་ཤེས་སྐྱིད་པོ་འདུག་ད་ཞིང་ཁ་ལ་དེ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སོ་སོ་འཚོ་གནས་འདྲ་པོ་ཅིག་ཞིང་ཁ་ཅིག་ཡོད་རེད་བ། དེ་བྱས་ཨ་ནི་བ་ཕྱུགས་དེ་ཚོ་ཉར་བསྡད་ཀྱི་ཡོད་ད་ནི། གཞིས་ཆགས་སླེབས་པའི་ལོ་ནས་བ་ཕྱུགས་ཉར་ད་ལྟའི་བ་ཕྱུགས་ཡོད། ད་ཉུང་རུ་བཏང་ད་མི་རེ་ཉུང་རུ་འགྲོ་ར། ལོ་རྒན་པ་ནི་གྲོངས་འགྲོ་གི་འདུག་ང་རང་སྤུན་ཀྱག་རྒན་པ་དེ་འདྲ་ཡོད་དེ་ནི་གྲོངས་སོང་། ང་རང་སྤུ་གུ་པ་པ་ནི་གྲོངས་སོང་ཨ། ཅི་འདི་ད་སེམས་ཅན་ཉུང་རུ་བཏང་རེད། ད་བུ་ལ་ཡ་སྤུ་གུ་ལྔ་ཡོད། དེའི་སྐབས་དེ་མི་གང་སྤུ་གུ་མང་པོ་སྐྱེ་གི་ཡོད་རེད་ད། ད་ཕྱིས་སུ་མི་འདུག་བ་གང་ག་མེད། མ་སྐྱེས་པ་ཡིན་ན་འདྲ་བཀག་བཞག་པ་ཡིན་ན་གང་ཤེས། མི་མ་དགོས་པ་དཀའ་ལས་ལ་འཛེམ་གི་ཡོད་ཅི་འདུག་བ་མ་ནས། ཉི་མ་ང་ཚོ་དཀའ་ལས་འཛེམ་གི་ཡོད་མ་རེད་ད། ག་དུས་སྐྱེས་ནས་སྐྱེ་ཞིག་གོ། ཤུགས་ཆེ་འགྲོ། དེང་སང་དེ་མི་རྒྱལ་བ་རིན་པོ་ཆེ་གིས་ཉི་མ་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་མདུན་ལ་གཟིམ་ཆུང་མཇལ་ཁ་བཅར་ཡིན་པ། རྒྱལ་བ་རིན་པོ་ཆེ་ག་རེ་གསུངས་པ་རེད། ད་བོད་ལ་རྒན་པ་ལས་ཆུང་བ་སྤུ་གུ་སྐྱེ་ཡ་ཡོད་མ་རེད། རྒྱ་མིས་བཀག་འགོག་བྱས་ཡོད་རེད། རྒན་པ་གྲོངས་འགྲོ་གི་ཡོད་རེད། ཁྱེད་ཚོ་རྒྱ་གར་སླེབས་པའི་གཞོན་ནུ་འདི་རྒྱ་བོད་ཀྱི་སོན་རྩ་རེད་ད་བཀའ་གནང་སོང་། ད་སྐབས་འདི་སྐབས་ལ་མི་ཚང་མ་སྤུ་གུ་མང་དག་ཅིག་སྐྱེ་བ་རེད། ཚར་གི་མི་འདུག་ད་སྤུ་གུ་སྐྱེ་དུས་རེད་ཅིག་ད་ན་ཚ་དུས་ཅིག་དཀའ་ངལ་ཐུག་ཡོང་བསམ་སེམས་ཁྲལ་འདུག་མ་གཏོགས། གསོ་ཡ་ཡང་གང་དེ་ལས་དང་བར་ལ་གསོ་ནི་གང་ཚ་ག་ཆ་འགྲོ་གི་འདུག་འདི་རུ་འདུག་སྨན་ཁང་ཟེར་ནི་སྡུག་བསྔལ་ཡོད་མ་རེད། ང་ནི་སྤུ་གུ་གང་ག་ནང་སྐྱེ། དེ་དུས་སྨན་ཁང་ཡོད་རེད་ཡ། ངོ་ཚ་འདྲ་པོ་ཅིག་སྨན་ཁང་འགྲོ་ནི་ཡོད་མ་རེད། དེ་འདྲ་སྤུ་གུ་ལྔ་ཡོད་རེད། སྤུ་གུ་ལྔ་ནི་བྱས་ནི་ཁྱོ་ག་གྲོངས་སོང་། ད་དེ་ནས་ང་རང་ལ་ཡང་སྤུ་གུ་ལྔ། སྤུ་གུ་ལྔ་ལ་སྤུ་གུ་ཁ་ཤས་ལ་གཉིས་ཙམ་ཁ་ཤས་ལ་གསུམ་ཙམ་བཞི་ཙམ་ཡོད། ད་བྱས་ཙང་ག་ནས་རྒྱལ་བ་རིན་པོ་ཆེ་བཀའ་གནང་གི་ཡོད་རེད་པ། བོད་ཀྱི་སོན་རྩ་ཡིན་གསུང་གི་ཡོད་རེད་དེ་གང་ཤེས་སྐྱེ་གི་མི་འདུག་ཨ། གཞོན་སྐྱེས་ཚོ་དེ་བཀའ་སློབ་ལ་མ་བརྩིས་པ་ཡིན་ན་གང་ཡིན་ན་ཧ་མ་གོ་ད། སོ་སོ་འཛེམ་ཡིན་ན། ཁ་ཤས་ཀྱིས་ལོ་གཞོན་དུས་སྐྱིད་པོ་མ་བྱས་ན་ག་ཅིག་ལོ་གཞོན་དུས་སྐྱིད་པོ་བྱས་ན་རྒན་གོག་ཆགས་ན་ཚར་བ། ད་དེ་ཚོ་དེ་ནོར་འཁྲུལ་རེད་བ། ཁ་ཤས་ཆུང་ཆུང་དེ་ནས་ཆང་ས་བརྒྱབ་སྤུ་གུ་སྐྱེས་ནས། ཆུང་དུས་སོ་སོ་སེམས་པས་འཇོན་གི་རེད། གཟུགས་པོས་འཇོན་གི་རེད། རྒན་ལགས་ན་ཁག་པོ་རེད་བ། ང་ཨེ་བྱས་ཙང་། ང་ཚོ་ལ་ང་ད་ཆུང་དུས་ཆང་ས་བརྒྱབ་ཙང་སྤུ་གུ་ཕ་དང་མཉམ་མ་བྱེད་པ་དང་། ང་སྤུ་གུ་ཆ་ཆ་སྤུ་གུ་60་དེ་བ་ལས་ནས། འདི་ཡོད་རེད། སྤུ་གུ་ལྔ་ལྷག་ལྷག་ཡོད་རེད། ཨ་ནི་སྤུ་གུ་གཅིག་ཁྱོ་ག་གྲོངས་པའི་གི་དེ་ལ་ཤོར་སོང་ང་། ཞིང་ཁ་བཏབ་ག་ཕྱིན། རོ་ལི་སོན་གཅོད་ག་ཕྱིན་ཅིག་ཤོར་རེད། རོ་ལི་བླུག་དགོས་རེད་པ། དེ་རིང་ལི་བླུག་ག་འགྲོ་ན་སང་ཉིན་ན་དེ་སང་ཉིན་ཁྱོ་ག་གྲོངས་ཁྱེད་རང་ག་ལེ་ག་ལེ་རྒྱུགས་ཨ་ཟེར་ལ་ང་ན་གྲོད་ཁོག་ན་གི་འདུག་ཤོར། ནི་དེ་འདྲ་རེད། དེ་ལ་ང་ཚོ་ཕར་ལོག་ཐུབ་ན་ཅིག་དཔེ་ཞེ་པོ་ཡོད་རེད་ད། མེ་ཏོག་ནི་འདྲ་མ་འདྲ་ཡོད་རེད། ལྟ་དགོས་མ་འདྲ། རི་བོ་ར་ཤིང་སྣ་དང་མེ་ཏོག་དང་རི་རྩེ་རྩེ་ལ་ཤིང་ལྗོན་ཆེ་ཡོད་རེད། རི་བར་མའི་དེ་ལ་ལ་ནི་མེ་ཏོག་འདྲ་མ་འདྲ་སྐྱེ་གི་རེད། དེ་ནི་མ་ནི་གང་ཅི་ཨ་ལ་ན་སྐྱུ་རྩེ་ཟེར་ཡ་འདྲ་བོ་དེ་ཚོ་ན་རི་མགོ་ཟེར་ཡ་འདྲ་དེ་ཚོ་ཞེ་པོ་ཡོད་རེད་རི་ལ། ཨ་ནི་ཚལ་འདྲ་མ་འདྲ་དེ་འདྲ་དྲི་གི་གྲོ་མ་ནི་གྲོ་མ་ཤིང་ཡོད། གྲོ་མ་ཤིང་མ་རེད་ད། ག་ས་ས་ལ་གྲོ་མ་བརྐོ་ནས་ཟ་ཡ་ཞུ་བ། འོ། ད་འདི་བ་གྲོ་མ་འདི་ག་དེ་ལ་གྲོ་མ་མང་པོ་སྤྲད་ཉོ་དགོས་ད། ང་ཚོ་བོད་ལ་ས་ལ་བརྐོ་ནས་ཟ་ཡ་ཡོད་རེད། རྙེད་ཟེར་མཁན་གཅིག་ཟ་ཡ་ཡོད་རེད་ཡ། འོ་ད་འདི་དང་ས་དང་དོ་བ་འདི་ནོར། ཡང་ཁ་ཅིག་བིར་གི་རེད། ཁ་ཅིག་བིར་གི་རེད། ཤ་མོ་ནི་འདྲ་མ་འདྲ་ཡོད་རེད། རླུང་ལ་ཤ་མོ་སྐྱེ་གི་རེད། རི་ལ་ནི་ཤ་མོ་མོག་རོ་ཟེར་མཁན་འདི་ཚོ་དང་འདི་མ་ཡིན་པའི་ཤ་མོ་བེ་དྲག་ཡོད་རེད།